ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་ཁ་སང་རྩ་བ། འཇིག་རྟེན་པའི་ག་རེ་གསུངས་འདུག་ཟེར་ན། ད་ཁ་སང་རྩ་བ་དེ་འདི་རེད་བ། འཇིག་རྟེན་པའི་མཐོང་བ་ངོ་ལ། འཇིག་རྟེན་པའི་མཐོང་བ་དེ་ཚད་མ་མ་ཡིན་པ། རེད་བ། འཇིག་རྟེན་པའི་མཐོང་བ་དེ་ཚད་མ་བཞག་པས་ན། འཕགས་པའི་མཉམ་གཞག་ཡེ་ཤེས་ཚོགས་དགོས་ཡ་དང་འཕགས་པའི་གི་ལམ་ཚོགས་དགོས་ཡ་དེ་རྒྱུ་མཚན་མི་འདུག་ཟེར་གྱི་རེད་བ། འཇིག་རྟེན་པའི་ངོ་ལ་མཐོང་བ་དེ་ཚད་མ་ཡིན་པ་ཡིན་ན་འཕགས་པའི་མཉམ་གཞག་ད་ལམ་བདེན་པ་འོ་དེ་ཚོ་ཚོགས་པ་ལ་དགོས་པ་གང་མི་འདུག་བ་ཟེར་གྱི་རྩ་བ་དེ་འགྲོ་རེད། དེ་འདྲ་ཡིན་ཙང་ད་འཇིག་རྟེན་པའི་མཐོང་བ་ལ་ཚད་མ་མ་ཡིན་པ་ཡིན་ན། ད་འཇིག་རྟེན་པའི་མཐོང་བ་ཟེར་དུས་ག་ལ་འཇིག་རྟེན་པ་ཟེར་དུས་ག་ས་ཞུས་ཡིན་པ། སྟོང་ཉིད་མ་རྟོགས་ཉིད་འཇིག་རྟེན་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཁྱད་པར་དེ་སྟོང་ཉིད་རྟོགས་མ་རྟོགས་ཀྱི་འབྱེད་དགོས་རེད་བ། དེ་ཡིན་དུས་སྟོང་ཉིད་མ་རྟོགས་ཉིད་འཇིག་རྟེན་པ་དེ་གི་མཐོང་བ་ཟེར་དུས་ག་ལ་དཔེར་ན་ང་ཚོ་ཡུལ་ད་ཅིག་གི་ཕྱི་རོལ་ལས་ཆོས། ཕྱི་རོལ་གྱི་ཆོས། ཕྱི་རོལ་གྱི་ཆོས་དེ་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ག་རེ་ཡོད་པ་ཡིན་ན་ཡང་དེ་མཐོང་ཡག་དེ་ག་འདྲ་སོང་ཡུལ་སྟེང་ནས་གྲུབ་པ་མཐོང་གི་ཡོད་རེད། ད་ཡུལ་སྟེང་ནས་གྲུབ་པ་ཅིག་མཐོང་ཡོང་གི་ཡོད་རེད། མཐོང་བ་ནང་བཞིན་ཚད་མ་རེད་པས་ཟེར་ན་མ་རེད་ཟེར་ལ་རེད་བ། ད་དེ་ཚད་མ་མ་ཡིན་པ་ཡིན་ཙང་ད་དེ་ཡོད་མ་རེད་ཟེར། ཡུལ་སྟེང་ནས་གྲུབ་པ་ཡོད་མ་རེད་ཟེར་གི་དུས་དཔྱད་པ་བྱེད་པའི་སྐབས་སུ་འཇིག་རྟེན་པས་ཀྱིས་གནོད་ཀྱི་མ་རེད་ཟེར་ལ། ད་འཇིག་རྟེན་པས་མི་གནོད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་མཐོང་བ་དེ་ཚད་མ་མ་ཡིན་ཙང་། ཁོ་རང་གི་མཐོང་བ་དེ་ཚད་མ་མ་ཡིན་ཙང་འཇིག་རྟེན་གནོད་ཀྱི་མ་རེད་ཟེར་གཅིག་འགྲོ། ད་འཇིག་རྟེན་པས་གནོད་ཡག་དེ་ག་རེ་རེད་ལབ་ན། ད་འཇིག་རྟེན་པའི་ངོ་ལ་ཚད་མ་ཡིན་ན། ཚད་མ་ཡིན་པ་ཅིག་བཀག་བསྡད་པ་ཡིན་ན་ད་དེ་གནོད་ཀྱི་རེད་ཟེར། ད་དཔྱད་པ་བྱེད་བསྡད་ན་ཡོད་དམ་མེད་དཔྱད་པ་བྱེད་བསྡད་པ་ཡིན་ན་དེ་ནས་གནོད་ཀྱི་རེད་ལབ་ཡ་ཅིག་ད་ཁ་སང་འགྲོ་རེད་བ། དཔེར་ན་ང་རང་ཚོ་དཔེར་ན་བུམ་པ་ཀ་བ་ལ་སོགས་པ་དེ་ཚོ་འཇིག་རྟེན་པའི་མཐོང་དེ་ད་ཅིག་བུམ་པ་ཀ་བ་ལ་སོགས་པ་དེ་ཚོ་འཛིན་པའི་གི་ཤེས་པ་དེ་ཚོ་གང་ཚད་མ་ཆགས་བསྡད་ཡོད་རེད་བ། བུམ་པ་ཟེར་ཡ་དང་ཀ་བ་ཟེར་ཡ་དང་ད་ཅིག་འཇིག་རྟེན་ན་གྲགས་པའི་གི་གྲགས་བསྡད་ཡ་གི་ཆོས་དེ་ཚོ་ད་ཁོ་རང་ངོ་ལ་གྲགས་ཚོད་ཀྱི་གྲགས་པའི་ངོ་ལ་ཡོད་པ་ཡིན་ཙང་དེ་ཚོ་ཕར་བསལ་བསྡད་པ་ཡིན་ན་དེ་ནི་འཇིག་རྟེན་གྱི་གནོད་ཀྱི་རེད། དེ་ཡོད་རེད་ཟེར། ད་ང་ཚོ་མཐོང་གི་འདུག་ང་ཚོ་རིག་གི་འདུག་བྱས་ནས་འཇིག་རྟེན་གནོད་པ་ཡོང་གི་རེད་བ། ད་དེ་ཁོ་ན་ཉིད་དཔྱོད་པ་ཟེར་དུས་སྟོང་ཉིད་ཀྱི་རྣམ་གཞག་གཏན་ལ་འབེབས་པའི་སྐབས་སུ་དེ་ནས་འཇིག་རྟེན་པ་རྣམས་ཀྱིས་མི་གནོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཚོ་མཐོང་བ་དེ་ཚད་མ་ཆགས་ཀྱི་ཡོད་མ་རེད། ཡུལ་སྟེང་ནས་གྲུབ་པ་རེད། ཡུལ་སྟེང་ནས་གྲུབ་པ་མཐོང་གི་ཡོད་རེད་བ། ཡུལ་སྟེང་ནས་གྲུབ་པའི་མཐོང་བ་དེ་ཚད་མ་མ་ཡིན་ཙང་དེ་ཁོ་ན་ཉིད་དཔྱོད་པའི་སྐབས་སུ་འཇིག་རྟེན་གྱིས་གནོད་ཀྱི་མ་རེད་ཟེར། ད་དེ་གཉིས་དབྱེ་བ་ཕྱེ་དགོས་འདུག་འཇིག་རྟེན་པའི་གི་བློ་དེ་ཚད་མ་མ་ཡིན་པ་དེ་བཀག་ཡོང་དུས་ད་ཚད་མ་མ་ཡིན་པ་ཟེར་གི་རེད། མཐོང་བ་དེ་ཚད་མ་མ་ཡིན་པ་བཤད་ཡོང་དུས་ག་ལ་དེ་ནས་མཐོང་བ་དེ་ཚད་མ་མ་ཡིན་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་སྟོང་ཉིད་ཀྱི་དོན་དཔྱད་པ་བྱེད་པའི་སྐབས་སུ་འཇིག་རྟེན་གྱིས་མི་གནོད་པ་བྱས། འཇིག་རྟེན་ན་གྲགས་པའི་ཡུལ་དེ་ཡང་ཆོས་ཀྱི་ཕར་བསལ་བསྡད་པ་ཡིན་ན་དཔྱད་པ་བྱས་ཏེ་དཔྱད་པ་བྱས་ནས་བཀག་བསྡད་པ་ཡིན་ན་དེ་འཇིག་རྟེན་གྱིས་གནོད་ཀྱི་རེད་གསུང་ཡག་གི་ད་རྩ་བ་དེ་འགྲོ་རེད་བ། རྩ་བ་དེ་འགྲོ་ནས་ད། རྩ་བ་དེ་འགྲོ་ནས་ད་དེ་རིང་འདི་རེད། འཇིག་རྟེན་ངོ་ལ་ཡང་སྤྱིར་བཏང་ང་ཚོ་གཞན་སྐྱེ་ཟེར་ཡ་ཅིག་འཇིག་རྟེན་གྲགས་པའི་གཞན་སྐྱེ་ཟེར་ཡ་ཅིག་ཁས་ལེན་གྱི་ཡོད་རེད། གཞན་སྐྱེ་ལབ་དུས་ག་ལ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཞན་སྐྱེ་བ་དེ་རེད་བ། ར་རྒྱུ་འབྲས་གཉིས་གཅིག་གི་ངོ་བོ་ཐ་དད་དུ་ཁས་ལེན་གྱི་ཡོད་རེད་བ། ཁས་ལེན་དུས་ད་གཞན་ལས་སྤྱིར་བཏང་འཇིག་རྟེན་གྲགས་པའི་གཞན་སྐྱེ་ཁས་ལེན་པ་ཡིན་ན་ཡང་། གཞན་ལས་ཁ་སང་ང་ཚོ་ཡ་གི་གཞན་སྐྱེ་བཀག་ཡོང་དུས། རང་ངོས་ནས་གྲུབ་པའི་གཞན་ལས་སྐྱེ་བ་ཟེར་ཡ་ཅིག་ཡོད་རེད་བ། རང་ངོས་ནས་གྲུབ་པའི་གཞན་ལས་སྐྱེ་བ་ཟེར་ཡ་ཅིག་ད་བཀག་པ་ཡིན་ན། ད་གཞན་ལས་དེ་ཡོད་མ་རེད་ད་ཟེར་བཀག་པ་ཡིན་ན་འཇིག་རྟེན་པས་གནོད་ཀྱི་མ་རེད། འཇིག་རྟེན་པ་ལ་འཇིག་རྟེན་པའི་ཤེས་པ་ལ་གནོད་ཀྱི་མ་རེད། མི་གནོད་པའི་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་གྱི་གྲགས་པའི་ནང་ལོགས་ལ་འཇིག་རྟེན་གྱི་ཐ་སྙད་ནང་ལོགས་ལ། གཅིག་གི་ཡུལ་སྟེང་ནས་གཞན་ལས་སྐྱེ་བ་ཅིག་ཡུལ་སྟེང་ནས་གྲུབ་པ་ཅིག་འཇིག་རྟེན་གྱི་ཐ་སྙད་ནང་ལ་ཡོད་མ་རེད། དེ་མེད་པ་ཡིན་དུས་དེ་ཡོད་མ་རེད་ད་ཟེར་བཀག་པ་ཡིན་ན་འཇིག་རྟེན་གྱི་ཤེས་པའི་གནོད་པ་མེད་པ་དེ་ད་ཁ་སང་ཡ་གི་དེ་ཁོ་ན་ཉིད་གཏན་ལ་འབེབས་པའི་སྐབས་སུ་འཇིག་རྟེན་པས་གནོད་ཀྱི་མ་རེད་ཟེར་ད་རྒྱུ་མཚན་མ་བཤད་དུས་དེ་རེད་ཤག་རྒྱུ་མཚན། དེ་ཁོ་ན་ཉིད་ལ་དཔྱོད་པ་བྱེད་པའི་སྐབས་སུ་འཇིག་རྟེན་གྱིས་གནོད་ཀྱི་མ་རེད་ཟེར་གི་ད་མི་གནོད་པ་དེ་ད་དེ་རིང་གི་རྩ་བ་ཐོན་ཡོང་འདུག་ད་རྩ་བ་དེ་དེ་རེད། རྩ་བ་དེ་དེ་རེད་ཟེར་བ། གང་ཕྱིར་འཇིག་རྟེན་བསགས་པ་ཙམ་དག་ནི། བདག་གི་བུ་དེ་སྐྱེ་ཤེས་སྨྲ་བྱེད་ཅིང་། གཞན་ཡང་གཙུག་སོགས་མཉམ་དུ་རྟོག་དེས་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། བྱས་ཙང་ད་ང་ཚོ་འཇིག་རྟེན་ན་གྲགས་ཚོད་ཀྱི་གཞན་སྐྱེ་ཟེར་ཅིག་བཞག་གི་ཡོད་རེད། དེ་མ་བརྟགས་མ་དཔྱད་པའི་ཚེ་གཞན་སྐྱེ་ཡོད་རེད་བ། མ་བརྟགས་མ་དཔྱད་པའི་ཚེ་ད་འཇིག་རྟེན་གྱི་ཁོ་རང་ཚོ་བསམ་ཚུལ་གྱི་ད་ཅིག་གི་གྲགས་པའི་གི་ནང་ལོགས་ལ་གཞན་ལས་སྐྱེ་བ་དེ་ཡོད་པ་བྱས། ཡིན་ན་ཡང་ཡུལ་སྟེང་ནས་གྲུབ་པའི་རྒྱུ་གཅིག་ལས་ཡུལ་སྟེང་ནས་གྲུབ་པའི་འབྲས་བུ་སྐྱེ་ཡ་མེད་པ་དེ་ད་དེ་བཀག་ཡོང་གི་རེད། རང་ད་གཙོ་བོ་དབུ་མ་འཇུག་པའི་གི་བརྗོད་བྱ་གཙོ་བོ་འདྲ་བོ་དེ་ད་ཅིག་རང་ངོས་ནས་གྲུབ་པ་བཀག་ཡ་དེ་རེད་བ། ད་དབུ་མ་འཇུག་པའི་གི་བརྗོད་བྱ་གཙོ་བོ་དེ་དགག་བྱ་རང་ངོས་ནས་གྲུབ་པ་དེ་བཀག་ཡ་དེ་རེད་བ། ད་རང་ངོས་ནས་གྲུབ་པའི་རྒྱུ་གཅིག་ལས་རང་ངོས་ནས་གྲུབ་པའི་འབྲས་བུ་འབྱུང་བ་མེད་པ་དེ་བཀག་ཡོང་དུས་ག་ལ་འཇིག་རྟེན་གྱིས་གནོད་ཀྱི་མ་རེད། འཇིག་རྟེན་ན་མ་གནོད་པའི་རྒྱུ་མཚན་ག་རེ། འཇིག་རྟེན་གྲགས་པའི་ནང་ལོགས་ལ་དེ་འདྲས་ཀྱི་ཐ་སྙད་གང་ཡོད་མ་རེད་པ། ཕ་རོལ་ངོས་ནས་འབྲས་བུ་སྐྱེ་བ་ཅིག་འཇིག་རྟེན་གྱི་ཐ་སྙད་ནང་ལ་ཡོད་མ་རེད། འཇིག་རྟེན་གྲགས་པའི་ནང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་དེ་རེད། གང་ཕྱིར་འཇིག་རྟེན་གསར་བུ་ཙམ་བཏབ་ནས་ཟེར་དུས་ག་ལ། དཔེར་ན་ང་ཚོ་འབྲས་བུ་འདྲ་བོ་ད་མྱུ་གུ་འདྲ་བོ་བཏབ་དགོས་ཡོད་ན། མྱུ་གུ་ད་སྟོན་ཐོག་མྱུ་གུ་འདྲ་བོ་ལེན་དགོས་ཡོད་ན་དེ་སྐྱེ་བྱེད་ཀྱི་ས་བོན་བཏབ་དགོས་ཡོད་རེད་བ། ས་བོན་བཏབ་ཡོང་དུས་ག་ལ། ད་དེ་ཡག་གི་ཅིག་གི་ག་རེ་ཟེར་བ་འཇིག་རྟེན་པ་དེ་ཚོ་གིས་ངས་ས་བོན་དེ་བཏབ་པ་ཡིན་ཟེར་གྱི་ད་ད་ལྟ་འབྲས་བུ་མྱུ་གུ་དེ། སྐྱེ་བྱེད་རྒྱུ་ས་བོན་བཏབ་ཡོང་དུས་ངས་ཕར་བཏབ་པ་ཡིན། ཕར་བཏབ་པ་སྐད་ཆ་བཤད་ཀྱི་འདུག་མ་གཏོགས་ཕར་ངོས་ནས་ཚུར་ས་བོན་གཅིག་ལས་དེ་ནས་འབྲས་བུ་སྐྱེ་བ་ཅིག་འཇིག་རྟེན་ནང་ཁས་ལེན་ཡོད་མ་རེད་བ། ཁས་ལེན་གྱི་ཡོད་མ་ད་གྲགས་ག་ས་ཐ་སྙད་དེ་ཡོད་མ་རེད། དེ་ཡིན་དུས་ས་བོན་ཙམ་བཏབ་ནས་ས་བོན་ཕར་བཏབ། དཔེར་ན་མྱུ་གུ་འདྲ་བོ་མཐོང་ཡོང་དུས་ས་བོན་ངས་བཏབ་པ་ཡིན་ཟེར་གྱི་ཡོད་རེད་བ། ད་རྗེས་ལ་ཡ་ད་མྱུ་གུ་ཡ་འབྲས་བུ་སྟོན་ཐོག་ལ་ཡ་སྐྱེ་ཡོང་དུས་ག་ལ་དེ་ངས་ས་བོན་དེ་དེ་སྐྱེ་བྱེད་ས་བོན་དེ་ངས་ཕར་བཏབ་པ་ཡིན་ཟེར་གཅིག་བཤད། དེ་ནས་སོ་སོས་མཐོང་བྱེད་བུ་འདྲ་བོ་མཐོང་ཡོང་ན་དེ་ངས་སྐྱེས་པ་རེད་ཟེར་གཅིག་བཤད། དེ་ནས་སོ་སོས་མཐོང་དེ་ཤིང་འདྲ་བོ་དང་དེ་འདྲས་ཀྱི་ཤིང་གཅིག་གི་ཤིང་སྡོང་འདྲ་བོ་མཐོང་ཡོང་དུས་དེ་སྔོན་མ་ངས་བཏབ་པ་ཡིན་ད་ཟེར་གཅིག་བཤད། ཕར་བཏབ་པ་ཕར་སྐད་ཆ་བཤད་འདུག་ངས་བཏབ་པ་ཡིན། ངས་བྱས་པ་ཡིན། ངས་སྐྱེས་པ་ཡིན་ལབ་ཡོང་དུས་ག་ལ་ད་ཡུལ་སྟེང་ནས་ཚུར་གཅིག་གི་ས་བོན་འབྱུང་བ་མེད་པ། ཡུལ་སྟེང་ནས་ཚུར་སྤུ་གུ་འབྱུང་ཡ་མེད་པ། ཡུལ་སྟེང་ནས་ཚུར་ཤིང་སྡོང་འདྲ་བོ་འབྱུང་ཡ་མེད་པ་ཅིག་ཁས་ལེན་འདྲ་བོ་ཅིག་འདུག་ཨ། ཡུལ་སྟེང་ནས་དེ་འདྲས་ཀྱི་ཅིག་གི་ཐ་སྙད་ནང་ལ་དེ་ཡུལ་སྟེང་ནས་ཚུར་ག་རེ་ཟེར་བ་ད་ཡུལ་སྟེང་ནས་ཚུར་ཅིག་བྱུང་བ་ཅིག་ཐ་སྙད་དེ་བཤད་ཀྱི་ཡོད་མ་རེད་བ། ཐ་སྙད་མེད་པ་ཡིན་ཙང་དབུ་མ་ཐལ་འགྱུར་བ་གིས་ད་ཅིག་གི་ཕར་ངོས་ནས་གྲུབ་པའི་རྒྱུ་བྱས་ནས་ཕར་ངོས་ནས་འབྲས་བུ་འབྱུང་བ་ཡོད་མ་རེད་ཟེར་བཀག་ཡོང་དུས་འཇིག་རྟེན་པས་གནོད་ཀྱི་མ་རེད། ད་ཁ་སང་རྩ་བ་དེ་གི་འགྲེལ་བཤད་འདྲ་བོ་རྒྱས་པ་དེ་ལས་ངོ་རེད་བ། རེད་བ། དེ་ཁོ་ན་ཉིད་ལ་དཔྱོད་པའི་སྐབས་སུ་འཇིག་རྟེན་གྱི་ཤེས་པས་གནོད་མི་ནུས་ཟེར་ཡ་གི་རྩ་བ་དེ་དེ་གི་ད་འགྲེལ་བ་འདྲ་བོ་དེ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་བསྡད་འདུག་ཁ་སང་གི་རྩ་བ་དང་ཚིགས་བཅད་དང་པོ་དེ། ཚིག་རྐང་དང་པོ་དེ། རྣམ་ཀུན་འཇིག་རྟེན་ཚད་མིན་འདི་ཡི་ཕྱིར། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད་ཟེར་དུས་ག་ལ་སྟོང་པ་ཉིད་དོན་དཔྱོད་པ་བྱེད་པའི་སྐབས་སུ་འཇིག་རྟེན་གྱི་གནོད་པ་མེད་པ་དེ་ད་ལྟ་དེ། ད་རྩ་བ་དེ་རེད་ཤག་རེད་བ། གཞན་སྐྱེ་ཟེར་ཡ་དེ་འཇིག་རྟེན་ནང་ལོགས་ལ་ཐ་སྙད་དུ་མེད་པ་ཡིན་དུས་ག་ལ་དེ་ཡོད་མ་རེད་ཟེར་བཀག་ཡོང་དུས་འཇིག་རྟེན་གྱིས་གནོད་ཀྱི་ཡོད་མ་རེད། གང་རེད་སུ་ཁོ་རང་སུ་གྲགས་པའི་གི་ཐ་སྙད་དེ་ཡོད་མ་རེད་བ། རེད་བ། ངས་ཀྱིས་བྱས་པ་ཡིན། ངས་བྱས་པ་ཡིན་ཟེར་རེད་བ། ས་བོན་དེ་ངས་བཏབ་པ་ཡིན། རེད་བ། ཤིང་དེ་ངས་བཙུགས་པ་ཡིན། སྤུ་གུ་དེ་ངས་སྐྱེས་པ་ཡིན། ད་ཕར་ངས་བྱས་པ་ཡིན་ལབ་ཡོང་དུས་ག་ལ་ཕར་ངོས་ནས་ཚུར་སྐྱེས་བཞག་པ་ཅིག་ཡོད་པ་ཅིག་ཐ་སྙད་དེ་མེད་པ་ཡིན་དུས་དེ་ཡོད་མ་རེད་ད་ཟེར་བཀག་ཡོང་དུས་འཇིག་རྟེན་ལ་གནོད་ཡ་ཡོད་མ་རེད། ད་འཇིག་རྟེན་ལ་གནོད་ཡ་དེ་ག་རེ་ཟེར་ན། ཡོད་བསྡད་པ་ཅིག་མཐོང་བསྡད་པ། གོ་ཡ་ཡོད་བསྡད་མཁན་རིག་ཡ་ཡོད་བསྡད་མཁན་ཅིག་ཡོད་མ་རེད་ཟེར་གསལ་བསྡད་པས་ན་གནོད་ཀྱི་རེད། ད་ང་མཐོང་ཡ་འདུག་བ། རིག་ཡ་འདུག་བ། གོ་ཡ་འདུག་བ་ཟེར་ད་རྫུན་གནོད་པ་རྒྱག་གི་ཡོད་རེད་བ། ད་དེ་འདྲས་རེད། འཇིག་རྟེན་ནང་ལ་ཐ་སྙད་དེ། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་ཡ་གི་འཇིག་རྟེན་ནང་ལོགས་ལ་ཐ་སྙད་དེ་ཡོད་མ་རེད། ད་གཞན་གཅིག་ཕ་ཕྱོགས་ངོས་གཅིག་ནས་དེ་ནས་འབྲས་བུ་སྐྱེས་པ་རེད་ད་ཟེར་ཡ་ཐ་སྙད་དེ་འཇིག་རྟེན་ན་ཡོད་མ་རེད། ད་དེ་བཀག་པ་ཡིན་དུས་འཇིག་རྟེན་ལ་གནོད་པ་ཡོད། འཇིག་རྟེན་གྱི་གནོད་པ་ཡོད་མ་རེད་ཟེར་གྱི་རེད་བ། རེད་མ་གཏོགས་གཞན་སྤྱིར་བཏང་འཇིག་རྟེན་གྲགས་པའི་གི་གཞན་ལས་སྐྱེ་བ་ཅིག་ཁས་ལེན་གྱི་ཡོད་རེད། འཇིག་རྟེན་གྲགས་པའི་གཞན་ལས་སྐྱེ་བ་ཟེར་དུས་ས་བོན་ལས་མྱུ་གུ་འབྱུང་བ། ཨ་མ་ལས་སྤུ་གུ་འབྱུང་བ། ཤིང་གི་ས་བོན་ལས་ད་ཤིང་སྡོང་ཡལ་ག་འབྱུང་བ་རེད་བ། ཤིང་སྡོང་དང་ཡལ་ག་འབྱུང་བ། ད་དུས་ཚོད་གང་ག་ལོ། མི་གཅིག་གིས་འཇིག་རྟེན་པ་རྣམས་ཧ་གོ་ནས་དེ་ནས་ས་བོན་བཏབ་ཀྱི་ཡོད་རེད། ཤིང་གི་ས་བོན་བཏབ། མྱུ་གུ་གི་ས་བོན་བཏབ་རེད་བ། སྐྱེ་བྱེད་ཀྱི་ད་ཅིག་གི་བུ་དང་དེ་འདྲའི་འབྱུང་ཡ་ལ་ཡ་ད་རྐྱེན་མང་པོ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་ད་དེ་ཕར་བྱས་བྱས་པ་ཅིག་མ་གཏོགས་ཕ་རོལ་ངོས་ནས་དེ་ཅིག་གི་ཕ་ངོས་ནས་ཅིག་གི་རྒྱུ་གཅིག་ལས་དེ་འདྲ་ཅིག་བྱུང་བ་རེད་ཟེར་ཡ་ཅིག་ཐ་སྙད་དེ་འཇིག་རྟེན་ན་མེད་པ་ཡིན་ཙང་དེ་བཀག་པ་ལ་བརྟེན་ནས་འཇིག་རྟེན་གྱི་གནོད་པ་ཡོང་མ་རེད། ད་ཁ་སང་གི་རྩ་བ་དེ་གི་འགྲེལ་བཤད་རྒྱས་པ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ས་མྱུག་གཉིས་པོ་དེ། ད་ང་ཚོ་ས་བོན་དང་མྱུ་གུ་གཉིས་པོ་དེ་རང་ངོས་ནས་གྲུབ་ཡོད་མ་རེད་ཟེར་ལབ་པ་རེད་བ། རང་ངོས་ནས་མ་གྲུབ་པ་ཡིན་ཙང་ས་བོན་དང་མྱུ་གུ་གཉིས་པོ་དེ་རང་ངོས་ནས་གྲུབ་པའི་གཞན་མ་རེད་ཟེར། ད་རང་ངོས་ནས་གྲུབ་པའི་གཞན་མ་ཡིན་ཟེར་དུས་ག་ལ། ས་བོན་དེ་མྱུ་གུ་ལ་མྱུ་གུ་ལས་གཞན་རང་ངོས་ནས་གྲུབ་ཡོད་མ་རེད། མྱུ་གུ་དེ་ས་བོན་ལས་གཞན་པའི་རང་ངོས་ནས་གྲུབ་ཡོད་མ་རེད། དེ་གཉིས་གཉིས་དེ་རྒྱུ་འབྲས་རེད། རྒྱུ་དང་འབྲས་བུའི་རྣམ་གཞག་བཞག་གི་ཡོད་རེད། ཡིན་དུས་རྒྱུ་དང་འབྲས་བུའི་རྣམ་གཞག་བཞག་ཡོང་དུས་ག་ལ་གཅིག་རྒྱུ་བཞག་གཅིག་འབྲས་བུ་བཞག་ཡོང་དུས་ག་ལ་རང་ངོས་ནས་གྲུབ་ཡོད་མ་རེད་གཅིག་བཤད། དེའི་ཚེ་ན་ད་དེ་ནས་ཡང་འདི་རྩ་བ་དེ་ཀློག་པས་ན་རྩ་བ་དེ་མར་ཀློག་རྒྱུ་རེད་བ། རྩ་བ་དེ་འདི་རེད། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར། དེ་ཡིན་དུས་ག་ལ་ད་ས་བོན་གཉིས་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་རེད་རོ། ས་བོན་གཉིས་རང་བཞིན་གྱིས་གྲུབ་ཡོད་མ་རེད། ས་བོན་དང་མྱུ་གུ་གཉིས་ཀ་ནི་རྦད་དེ་རྒྱུ་ས་བོན་དང་འབྲས་བུ་མྱུ་གུ་བྱས་ཁོ་གཉིས་གཉིས་ཀ་ལོ་འབྲེལ་བ་མེད་མགྱོགས་དེ་འདྲས་རེད་བ། མྱུ་གུ་ལས་གཞན་ས་བོན། ས་བོན་ལས་གཞན་མྱུ་གུ་དེ་འདྲས་ཡོད་མ་རེད། ཁོ་རང་གཉིས་ལྟོས་ནས་གྲུབ་པ་ཅིག་རེད། རང་ངོས་ནས་གྲུབ་ཡོད་མ་རེད་ཟེར་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་ མྱུ་གུ་སྐྱེ་བའི་སྐབས་སུ་ས་བོན་ཞིག་འགྲོ་གི་ཡོད་རེད། རེད་བ། ཇི་ལྟར་ང་ཚོ་རྒྱུ་འབྲས་ཟེར་དུས་སྐབས་ལ་འབྲས་བུ་སྐྱེ་བའི་སྐབས་ལ་དེ་སྐྱེད་བྱེད་ཀྱི་རྒྱུ་དེ་འགག་འགྲོ་གི་ཡོད་རེད་བ། འགག་འགྲོ་གི་ཡོད་རེད་ཅེས། ཡིན་ན་ཡང་སྐྱེད་བྱེད་ཀྱི་རྒྱུ་འགག་འགྲོ་གི་ཡོད་རེད་ཅེས། རྒྱུན་འདྲ་བོ་དེ་རྩ་བ་ཉིད་ནས་ཕར་ཟད་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་ང་ཚོ་མྱུ་གུ་འདྲ་བོ་སྐྱེ་ཡོང་དུས་དེ་སྐྱེད་བྱེད་ཀྱི་ས་བོན་དེ་རིགས་འདྲ་འདྲ་བོ་འགག་རུང་མ་གཏོགས་རྒྱུན་འདྲ་བོ་དེ་ཡོད་རེད་བ། རྒྱུན་འདྲ་བོ་དེ་ཁོ་ངོ་བོ་ད་ལྟ་དེ་སྔར་གྱི་ས་བོན་དེ་ད་ལྟའི་མྱུ་གུ་ངོ་བོ་སོང་ཡོང་དུས་དེའི་རྒྱུན་དེ་བསྡད་སོང་བ། རྒྱུན་དེ་ཡོད་རེད་མ་གཏོགས་རིགས་འདྲ་ཆད་འགྲོ་གི་ཡོད་རེད་ཟེར་བ། རིགས་འདྲ་ཆད་ནས་ད་ས་བོན་དེ་སྐྱེད་བྱེད་ས་བོན་དེ་སྐྱེས་པའི་གི་འབྲས་བུ་མྱུ་གུ་གྲུབ་ཡོང་དུས། འོ་ད་སྐྱེད་བྱེད་ཀྱི་ས་བོན་དེ་རིགས་འདྲ་འགག་རྒྱུན་འདྲ་བོ་ཅིག་འགག་རུང་འགག་ས་རིགས་འདྲ་འདྲ་བོ་ཅིག་འགག་རུང་མ་གཏོགས་རྒྱུན་ཆད་ཡོད་མ་རེད། རྒྱུན་མ་ཆད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟའི་མྱུ་གུ་དེ་ཉིད་ཀྱང་ཕྱི་མ་སྐད་ཅིག་ཕྱི་མ་གིའང་མྱུ་གུ་གི་ས་བོན་འགྲོ་ཡ་ཡོད་རེད་བ། ང་ཚོ་དེ་འདྲའི་སྐོར་ར་རྒྱབ་བསྡད་ཡོད་རེད་བ། ད་ང་ཚོ་ཞིང་པ་ཚོ་སྐོར་ར་རྒྱག་ཡ་དེ་འབྲས་བུ་ལོ་ཏོག་ལེན་ཡག་གི་རྒྱུ་དེ་ད་ས་བོན་འདྲ་བོ་དེ་དེ་འདྲ་ཞིག་སྐོར་ར་རྒྱབ་བསྡད་དགོས་ར་རེད་བ། དེ་འདྲའི་བྱས་ནས་སྐོར་ར་རྒྱབ་བསྡད་དུས་ས་བོན་མྱུ་གུའི་དུས་སུ་ས་བོན་ཞིག་པ་རེད་བྱས་ཡིན་ན་ཡང་ས་བོན་གྱི་རྒྱུན་ཆད་པའི་ཉེས་པ་དེ་ཡོང་མ་རེད་གཅིག་བྱས། དེ་ནས་དེ་གཞུག་གུ་ལ་ཡང་ས་བོན་དང་མྱུ་གུ་གཉིས་པོ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་གཅིག་ཡང་མ་རེད། ས་མྱུག་གཉིས་གཅིག་ཡང་མ་རེད། རེད་བ། ད་རང་ངོས་ནས་གྲུབ་པ་ཡིན་ན་གཅིག་ཡིན་དགོས་ཀྱི་རེད། རང་ངོས་ནས་གྲུབ་པ་ཡང་ན་གཅིག་ཡིན་དགོས་རེད། ཡང་ན་ནི་རྦད་དེ་འབྲེལ་མེད་དོན་གཞན་ཐ་དད་ཡིན་དགོས་རེད་བ། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། རང་ངོས་ནས་གྲུབ་པ་བཞག་ཚར་ན། རང་ངོས་ནས་གྲུབ་པ་ཅིག་བཞག་ཚར་ན་ཡང་ན་རྦད་དེ་ས་བོན་དང་མྱུ་གུ་གཉིས་གཅིག་ནི་འབྲེལ་བ་མེད་དེ་གཅིག་བཞག་དགོས་རེད། ཡང་ན་ནི་ས་བོན་གཉིས་དེ་ངོ་བོ་གཅིག་རྦད་དེ་མིང་དང་མིང་དོན་གཉིས་གཅིག་བཞག་དགོས་རེད། དེ་རེད་མི་འདུག་ཨ། ད་འབྲེལ་མེད་དོན་གཞན་མ་ཡིན་པ་དེ་གྲུབ་ཚར་བ་ཅིག་རེད་བ། མྱུ་གུ་ལ་ས་བོན་ལ་ལྟོས་ཏེ་མྱུ་གུ་གྲུབ་དགོས་ཀྱི་ཡོད་རེད། ཁོ་གཉིས་འབྲེལ་མེད་དོན་གཞན་མ་རེད། ཁོ་གཉིས་འབྲེལ་བ་ཡོད་རེད། རེད་བ། ད་གཅིག་མ་ཡིན་དེ་ངོ་བོ་སོ་སོ་ནས་ཡོད་རེད། བས་ནས་གཅིག་སྐྱེ་ཡོང་དུས་གཅིག་འགག་འགྲོ་གི་རེད། གཅིག་སྐྱེ་ཡོང་དུས་གཅིག་གྲུབ་རྒྱུ་རེད། རེད་བ། དཔེར་ན་ས་བོན་གྲུབ་པའི་སྐབས་ལ་མྱུ་གུ་གྲུབ་རྒྱུ་རེད། མྱུ་གུ་ས་བོན་ཕར་ས་ལ་མར་བཏབ་མ་ཐག་ཏུ་མྱུ་གུ་གྲུབ་རྒྱུ་རེད། རེད་བ། དེའི་ཚུལ་དུ་མྱུ་གུ་ཡོད་མ་རེད། དེ་ནས་ས་བོན་ཡང་འགག་ས་བོན་དེ་གི་མྱུ་གུ་བ་སྐྱེ་ཡོང་དུས་ས་བོན་དེ་འགག་ས་རེད། དེ་ནི་ཁོ་ནི་གཅིག་རེད་མི་འདུག་གཅིག་ཡིན་ན་ཁོ་རང་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཞིག་བཞག་པ་ཅིག་རེད་བ། འོ་ད་དེ་རེད། དེ་འདྲའི་ཡང་ཡོད་མ་རེད། གཅིག་ཡང་མ་རེད། དེ་འདྲ་ཡིན་ཙང་ད་མྱུ་གུའི་དུས་སུ་ས་བོན་ཡོད་རེད་ཟེར་ལབ་རྒྱུ་ཡོད་མ་རེད་གསུངས། ད་མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར། ད་དེ་ཡིན་དུས་མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར། ད་ཁ་སང་སྔོན་ལ་ཡང་བདག་སྐྱེ་བཀག་པའི་སྐབས་ལ་ཡང་ས་བོན་གྱི་དུས་སུ་མྱུ་གུ་ཡོད་རེད་ཟེར་གྲངས་ཅན་པས་བཤད་ཀྱི་ཡོད་རེད་བ། ས་བོན་གྱི་དུས་སུ་མྱུ་གུ་ཡོད་རེད་ལབ་པ་ནང་བཞིན་ད་དེ་ལབ་རྒྱུ་ཡོད་མ་རེད། མྱུ་གུའི་དུས་སུ་ས་བོན་ཡོད་རེད་ཟེར་ལབ་རྒྱུ་ཡོད་མ་རེད། མྱུ་གུའི་དུས་སུ་ས་བོན་ཞིག་ཚར་རེད། ཡིན་ན་ཡང་ས་བོན་གྱི་རྒྱུན་དེ་ཆད་ཡོད་མ་རེད། ས་བོན་གྱི་རྒྱུན་མ་ཆད་པར་འགྲོ་གི་རེད་ཟེར་གྱི་རེད་བ། དཔེར་ན་ང་རང་ཚོ་ཚེ་འདི་ལ་ཆ་བཞག་ན་སྐྱེ་བ་སྔ་ཕྱི་ཐོག་མ་ཡོད་མ་རེད། སྐྱེ་བ་སྔ་མ་ཐོག་མ་ཡོད་མ་རེད་ལབ་དུས་ག་ལ་ཤེས་པའི་གི་རྒྱུན་གྱི་ཕྱོགས་ནས་བཞག་གི་རེད་མ་གཏོགས་ཤེས་པའི་གི་རྒྱུན་ཅིག་ཡོད་རེད་བ། དེ་གི་ཐོག་ནས་མར་ཤེས་པར་བཤད་གི་རེད་མ་གཏོགས་ཤེས་པ་སྔ་མ་སྔ་མ་རིགས་འདྲ་འགག་གི་འགག་གི་འགྲོ་གི་རེད་བ། སྐྱེ་བ་སྔ་མའི་ཤེས་པ་དེ་ཚོ་རིགས་འདྲ་དེ་འགག་ནས་ཡང་དེ་གི་སྟེང་གི་ཡང་ཤེས་པའི་རྒྱུན་ཅིག་མར་ཡོང་བྱས་ནས་ད་ལྟའི་གི་མི་དེ་གྲུབ་རེད་བ། ད་ལྟའི་མི་དེ་གི་ཡང་རིགས་འདྲ་དེ་ཚོ་ཤེས་པ་དེ་ཚོ་རིགས་འདྲ་དེ་ཚོ་ཕར་འགག་བྱས་ན་ཤེས་པའི་རྒྱུན་འདྲ་བ་ཅིག་ཡང་སྐྱེ་བ་ཕྱི་མ་ལ་འགྲོ། དེ་འདྲ་བྱས་ན་སྐོར་ར་རྒྱབ་བྱས་ན་དེ། འཁོར་བ་ལ་འཁོར་བའི་སྐབས་ལ་དེ་འདྲ་འགྲོ་ཡ་རེད། འབྲས་བུ་སངས་རྒྱས་ས་ལ་འགྲོ་ཡ་དེ་ཤེས་པའི་རྒྱུན་དེ་འགྲོ་དགོས་རེད་བ། ཤེས་པའི་རྒྱུན་དེ་འགྲོ་ཡོང་དུས་དེ་ལ་བརྟེན་པའི་གི་ད་སྐྱེས་བུ་རེ་རེ་གྲུབ། བདག་རེ་རེ་གྲུབ་བྱས་ནས་དེ་གི་ད་སྐྱོན་ཡོད་པ་ཅིག་དང་སྐྱོན་མེད་པ་ཅིག་བཤད་དགོས་ཤིག་རེད་བ། དེ་ཡིན་དུས་ད་དཔེ་དེ་ཁོ་རང་འབྲས་བུ་གྲུབ་པ་དེ་ག་རང་དེ་འགག་ཕྱིན་པས་ན་དེ་ནས་སྐྱེ་བ་སྔ་ཕྱི་བཞག་ཤེས་ཡ་མི་འདུག་ང་ཚོ་མི་ལ་ཆ་བཞག་པས་ན་ཤེས་པའི་རྒྱུན་ལ་སྐད་ཆ་བཤད་པས་ན་སྐྱེ་བ་སྔ་ཕྱི་བཞག་ཤེས་ཀྱི་མི་འདུག་རྒྱུན་འགག་པས་ན། སྐྱེ་བ་སྔ་ཕྱི་བཞག་ཤེས་མི་འདུག་དེ་ནས་ས་བོན་གྱི་རྒྱུན་འདྲ་བོ་འགག་པས་ན་སྐྱེ་བ་ཕྱི་མ་ལ་ཡང་འབྲས་བུ་ལོ་ཏོག་ལེན་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་བ། འོ་དེ་འདྲས་རེད། དེ་གཅིག་བྱས། དེ་ནས་ས་བོན་མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར་དུས་ག་ལ་མྱུ་གུའི་དུས་སུ་ས་བོན་ཡོད་རེད་ཟེར་ལབ་རྒྱུ་ཡོད་མ་རེད། འོ་ད་དེ་གི་གཅིག་རེད་ཤག་རོ། ད་དེ་ནས་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་རང་ངོས་ནས་གྲུབ་པ་ཟེར་ཁས་ལེན་པས་ན་གནོད་པ་གསུམ་བཏང་ཡ་ཅིག་རེད་བ། རང་ངོས་ནས་གྲུབ་པ་ཟེར་ཅིག་དཔེར་ན་མྱུ་གུ་འདྲ་བོ་རང་ངོས་ནས་གྲུབ་པ་བཞག་པས་ན། མྱུ་གུ་འདྲ་བོ་རང་ངོས་ནས་གྲུབ་པ་ཡིན་ན་ད་དེ་ལ་གནོད་བྱེད་གསུམ་དེ་ག་རེ་ཟེར་ན། རྩ་བའི་ནང་ལ་གནོད་བྱེད་གསུམ་དེ་ག་རེ་ཟེར་ན། གནོད་བྱེད་གསུམ་དེ་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བའི་ཐལ་བ་གཅིག་བྱས། དེ་ནས་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་གྲུབ་པར་ཐལ་བའི་ཐལ་བ་གཅིག་བྱས། དེ་ནས་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བའི་ཐལ་བ་བྱས་ནས་ཐལ་བ་གསུམ་བཏང་རེད། ད་རང་ངོས་ནས་གྲུབ་པ་ཡོད་པ་ཡིན་ན་སྐྱོན་གསུམ་ཡོང་གི་རེད། ཉེས་པ་གསུམ་ཡོང་གི་རེད་ཟེར་གྱི་རེད་བ། ད་ཉེས་པ་གསུམ་པོ་ནང་ནས་དང་པོ་དེ་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བའི་ཐལ་བ་ཟེར་ཡག་གི་རྩ་བ་དེ་འདིར། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བའི་ཐལ་བ་ཟེར་ཡག་གི་ཐལ་བ་དེ་ག་རེ་རེད་ཟེར་ན། ད་རྩ་བ་འདི་རེད་དོ། འོ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་རྒོལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། འོ་ད། ད་རྒྱུ་མཚན་གལ་ཏེ་ཟེར་དུས་ད་དངོས་པོ་ལ་སོགས་པ་ག་རེ་ཡིན་ན་ཡང་། ད་འདུས་བྱས་ཀྱི་དངོས་པོ་གང་ཡིན་ན་ཡང་ད་ཡུལ་སྟེང་ནས་གྲུབ་པ་རེད་ཟེར་ལབ་ཡོད་ན། ཡུལ་སྟེང་དུ་གྲུབ་པ་ཅིག་ཁས་ལེན་བྱེད་འདྲ་པོ་བཞག་པ་ཡིན་ན་སྐྱོན་ག་རེ་ཡོང་གི་འདུག་ལབ་ཡོད་ན། སྐྱོན་དེ་དེ་ཡོང་གི་རེད་ཟེར་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་དུས་ག་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞག་པ་ཡིན་ན། དེ་ནས་གཅིག་གིས་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དུས་ག་ལ་ག་རེ་རེད། ད་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དུས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད་བ། ད་སྟོང་ཉིད་སློབ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ། དེ་ནས་དངོས་པོ་དེ་ག་རེ་ཟེར་བ། ད་དངོས་པོ་ལ་སྐུར་བ་འདེབས་པའི་ཚུལ་དུ་སྟོང་ཉིད་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། ད་སྟོང་ཉིད་མངོན་སུམ་རྟོགས་ལབ་དུས་ག་ལ་གཞི་དེ་གི་གནས་ལུགས་མངོན་སུམ་རྟོགས་པའི་བློ་ཅིག་ཆགས་བསྡད་ཡོད་རེད་བ། གཞི་དེ་གི་གནས་ལུགས་མངོན་སུམ་རྟོགས་པའི་བློ་དེ་ཉིད་ཀྱིས་གཞི་དེ་སྐུར་བ་འདེབས་ཟེར་དུས་ཡོད་པ་ཅིག་མེད་པར་བཟོ་བའི་བཟོ་འདྲ་ཅིག་རེད་བ། སྐུར་འདེབས་ཟེར་དུས་ཡོད་པ་ལ་མེད་པར་ལྟ་བ་ཟེར་རེད་བ། ད་སྐུར་བ་འདེབས་པའི་ཚུལ་དུ་དེ་ནས་སྟོང་ཉིད་རྟོགས་པའི་ཐལ་བ་ཅིག་དང་དངོས་པོ་དེ་འཇིག་རྒྱུ་ཐག་གི་འདུག་འཇིག་རྒྱུ་ཐག་གི་འདུག་འཇིག་པའི་ཕྱིར། དངོས་པོ་འཇིག་པའི་ཕྱིར། དངོས་པོ་འཇིག་འགྲོ་གི་རེད། རེད་བ། ཁོ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞག་པ་ཡིན་ན། དངོས་པོ་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པར་བཞག་པ་ཡིན་ན་དེ་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་དེ་དངོས་པོ་ལ་སྐུར་འདེབས་ཆགས་འགྲོ་གི་ཡོད་རེད། དངོས་པོ་ཡང་འཇིག་རྒྱུ་ཆགས་འགྲོ་གི་རེད་ལབ་རེད། ད་དེ་ཡིན་དུས་འཇིག་པ་ཆགས་འགྲོ་གི་འདུག་འཇིག་པའི་ཕྱིར་ལབ་རོ། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་ནས། ད་གལ་ཏེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་ཡིན་ན། གལ་ཏེ་ཡིན་པ་ཡིན་ན། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དངོས་པོ་དེ། འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོ་འཇིག་རྒྱུ་གི་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། དེ་མ་རེད། རེད་བ། དེ་མ་ཡིན་པའི་ཕྱིར། དངོས་པོ་འཇིག་མ་ཡིན་པའི་ཕྱིར། དེ་རིགས་པ་མ་རེད་ཟེར་དུས་ག་ལ། འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོ་འཇིག་རྒྱུ་གི་བཞག་ན་རིགས་ཀྱི་མ་རེད། འཇིག་རྒྱུའི་རིགས་པ་མ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ལབ་ཚུལ་སྟོང་གཞི་ཆོས་ཅན་གྱི་སྟེང་གི་གནས་ལུགས་དེ་མངོན་སུམ་སྦྱར་བ་རེད་མ་གཏོགས་སྟོང་གཞི་ཆོས་ཅན་མེད་པ་བཟོ་གི་ཡོད་མ་རེད། སྟོང་ཉིད་དེ་མེད། དཔེར་ན་ང་ཚོ་སེམས་ཀྱི་སྟེང་གི་གནས་ལུགས་སྟོང་ཉིད་མངོན་སུམ་རྟོགས། སེམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ། སེམས་ཀྱི་གནས་སྟངས་དེ་གང་ཡིན་པ་དེ་མངོན་སུམ་རྟོགས་རེད་མ་གཏོགས་སེམས་དེ་མེད་པ་ཅིག་བཟོ་གི་ཡོད་མ་རེད། དེ་ཡིན་དུས་ག་ལ་ང་ཚོ་ཐོ་བ་གིས་བུམ་པ་བཅོམ་པ་ནང་བཞིན་གྱི་བཅོམ་བྱེད་འགྲོ་བ་ཞིག་ཐོ་བ་དེ་བུམ་པ་བཅོམ་བྱེད་བཟོ་འདྲ་ཅིག་མཉམ་གཞག་ཡེ་ཤེས་དེ་དངོས་པོ་དེ་མེད་པ་བཟོ་བྱེད་ཀྱི་བཟོ་འདྲ་ཅིག་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་རིགས་ཀྱི་མ་རེད། མ་རིགས་པའི་རྒྱུ་མཚན་གང་ཟེར་ན་དངོས་པོ་རང་བཞིན་གྱིས་མེད་པའི་ཕྱིར་ཟེར་འདི་འདུག་དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ད་དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་གང་དྲན་དྲན་རེད། སྤྱིར་བཏང་ཁོ་རང་རེད་བ། མེད་པ་ཅིག་ལ་ཡོད་རེད་ལབ་ཡོད་ན་གང་དྲན་རེད། ག་རེ་ཡིན་ན་ཡིན་ཆོག་གི་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་འཇིག་རྒྱུ་ཐལ་བའི་འཇིག་རྒྱུ་རེད་ཆགས་འགྲོ་གི་རེད་བ། རེད་བ། རང་བཞིན་གྱིས་གྲུབ་པ་ཡོད་ན་དེ་བྱས་ཙང་དེ་རིགས་ཀྱི་མ་རེད། རང་བཞིན་གྱིས་གྲུབ་པ་ཡོད་ན་དེ་རིགས་ཀྱི་རེད། རེད་བ། རང་བཞིན་གྱིས་གྲུབ་པ་ཡོད་ན་དེ་རིགས་ཀྱི་རེད། ད་རང་བཞིན་གྱིས་གྲུབ་པ་ཡོད་པ་མིན་པའི་ཕྱིར། རེད་བ། དངོས་པོ་གནས་སྟངས་རང་བཞིན་གྱིས་དངོས་པོ་གང་དང་གང་ཡིན་ན་རང་བཞིན་གྱིས་གྲུབ་པ་ཡོད་པ་མིན་པའི་ཕྱིར། ད་དེ་གིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ན་མཉམ་གཞག་ཡེ་ཤེས་དེ་དངོས་པོ་དེ་སྟོང་གཞི་ཆོས་ཅན་དངོས་པོ་དེ་མེད་པར་བཟོ་མཁན་གྱི་འོ་ད་རྐྱེན་འདྲ་བོ་ཅིག་འགྱུར་འགྲོ་གི་འདུག་ཟེར། ད་འགྱུར་བ་ཐལ་བའི་སྐྱོན་ཡོད་རེད། ད་དེ་རང་གི་མཚན་ཉིད་གྲུབ་པ་ཁས་ལེན་ན་སྐྱོན་དེ་བཏང་རེད། རེད་བ། སྐྱོན་དེ་བཏང་ཡོད་ད། རེད་བ་ཡ། སྟོང་ཉིད་རྟོགས་པའི་སྟོང་གཞི་ཆོས་ཅན་དེ་གི་གནས་ལུགས་རྟོགས་ཡོང་དུས་སྟོང་གཞི་ཆོས་ཅན་དེ་ཡང་མེད་པར་བཟོ་བ་ཐལ་བའི་སྐྱོན་ཡོང་གི་འདུག་དེ་འདྲ་ཡིན་ཙང་དེ་འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་ཡ་དེ་དངོས་པོ་འཇིག་རྒྱུ་དེ་ཆགས་ཀྱི་ཡོད་མ་རེད། དེ་དངོས་པོ་འཇིག་རྒྱུ་བཞག་ན་རིགས་པ་མ་རེད། འོ། རིགས་པ་མ་ཡིན་པའི་ཕྱིར་གཅིག་བྱས། དེ་ནས་དངོས་པོ་ཡང་རང་བཞིན་གྱིས་གྲུབ་པ་མིན་པའི་ཕྱིར། འོ་ད་དེ་གི་ག་རེ་ཟ། གནོད་བྱེད་དང་པོ་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་པ་ཡིན་ན། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོ་ལ་སྐུར་འདེབས་ཀྱི་ཚུལ་དུ་གནས་ལུགས་རྟོགས་པར་ཐལ་བ། དེ་ནས་དངོས་པོ་འཇིག་རྒྱུ་ཐལ་བ། དངོས་པོ་འཇིག་པར་འགྱུར་བའི་འགྲོ། དངོས་པོ་འཇིག་པར་འགྱུར་བའི་གི་ད་རྒྱུ་འགྲོ་བའི་ཐལ་བའི་ཐལ་བ་ཅིག་ཡོང་གི་རེད། དེ་ནས་དེའི་ཕྱིར་དེ་ནས་གཉིས་པ་དེ་ལ་ཡང་ཐ་སྙད་གྲུབ་པ། ཐ་སྙད་བདེན་པ་རིགས་པའི་རྗེས་སུ་གྲུབ་པར་ཐལ་བ། ད་ཐ་སྙད་བདེན་པ་རིགས་པའི་རྗེས་སུ་གྲུབ་པར་ཐལ་བ་ཟེར་དུས་ག་ལ་ཁོ་རང་ངོས་ནས་གྲུབ་པ་ཅིག་བཞག་པ་ཡིན་ན། དཔྱད་པ་ག་ཚོད་བྱས་ན་ཡང་རྙེད་ཡ་ཡོད་དགོས་རེད་བ། དཔྱད་ཞིང་འཚོལ་རྙེད་ཡ་ཡོད་དགོས་རེད་བ། དཔེར་ན་ང་རང་ཚོ་ཕུང་པོ་འདྲ་བོ་ཆ་བཞག་པ་ཡིན་ན་ཕུང་པོ་སྟེང་གི་ད་དཔེར་ན་བདག་འདྲ་བོ་ཆ་བཞག་པ་ཡིན་ན་བདག་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཡིན་ན་ག་པར་བཙལ་དགོས་རེད་ཟེར་ན་ཕུང་པོ་སྟེང་དུ་བཙལ་དགོས་རེད་བ། ཕུང་པོ་སྟེང་དུ་བཙལ་ཡོང་དུས་ཕུང་པོ་སྟེང་དུ་བདག་ཟེར་ཡ་ཅིག་རྙེད་ཡ་ཡོད་དགོས་དེ་མི་འདུག་དེ་འདྲ་ཡིན་ཙང་། ཐ་སྙད་རང་ངོས་ནས་གྲུབ་པ་བཞག་པ་ཡིན་ན་ཐ་སྙད་དུ་ཡོད་དེ་ཆོས་དེ་ཚོ་གང་ག་ལོ་དཔྱད་པ་བྱེད་པའི་ཚེ་དངོས་པོ་འདི་དང་འདི་ཡི་བདག་ཉིད་དེ་ལས་ལོགས་སུ་ཅིག་དེ་ནས་དངོས་པོ་ཆོས་ཅན་ཅིག་རྙེད་ཡ་ཡོད་དགོས་ཀྱི་འདུག་དེ་མེད་པའི་ཕྱིར། དེ་འདྲ་ཡིན་ཙང་ཐ་སྙད་བདེན་པ་ལ་ཡང་མ་བརྟགས་མ་དཔྱད་པའི་ཚུལ་དུ་བཞག་དགོས་རེད། རེད་བ། མ་བརྟགས་མ་དཔྱད་པའི་ཚུལ་འཁོར་འདས་གཉིས། ད་དེ་ཚོ་གང་ག་ལོ་འཁོར་འདས་དང་ད་དཔེར་ན་གཟུགས་ནས་འབྲས་བུ་རྣམ་མཁྱེན་བར་ལ་ཡང་ཅིག་གིས་མ་བརྟགས་མ་དཔྱད་པའི་ཚུལ་དུ་བཞག་དགོས་རེད། དེ་ལ་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། བརྟག་དཔྱད་བྱས་ན་རྙེད་ཡོད་མ་རེད་གསུང་ཡ་ཅིག་ད་རྩ་བ་དེ། རེད་བ། གང་ཕྱིར་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་གསུངས་འདུག་བྱས་ཙང་ད་རྒྱུ་མཚན་གང་གི་ཕྱིར་ད་ཁོ་རང་ངོས་ནས་གྲུབ་པར་བཞག་པ་ཡིན་ན་དངོས་པོ་གང་དང་གང་ལ་ཡིན་ན་ཕར་བརྟག་དཔྱད་བྱས་དཔྱད་པ་བྱས་ཡོང་དུས་དངོས་པོ་དེའི་བདག་ཉིད་ཅན་དངོས་པོ་དེ་ལས་དེ་ནས་ཚུ་རོལ་དུ་ཕ་རོལ་ཚུ་རོལ་ལ་ཡང་ད། ད་ཅིག་གི་ཚུ་རོལ་དུ། ཚུལ་ད་དངོས་པོ་དེ་ཕར་དངོས་པོ་བདག་ཉིད་ཅན་ད་ལྟུང་གཞི་ཆོས་ཅན། དཔེར་ན་ཕུང་པོ་འདྲ་པོ་ཆ་བཞག་ན་ཕུང་པོ་དེ་དཔྱད་པ་བྱས་ཡོང་དུས་ག་ལ་ཕུང་པོ་བདག་ཉིད་ཅན་དེ་ལས་ལོགས་སུ་ད་དཔྱད་པ་བྱས་པ་དེའི་ཚེ་ན་ཚུ་རོལ་དུ་ཕུང་པོ་དེ་རེད་ཟེར་ཡ་ཅིག་གི་ད་རྙེད་ཡོད་པ་ཅིག་དགོས་ཡོད་རེད། རེད་བ། དེ་ཡོད་མ་རེད་བ། དཔེར་ན་ང་ཚོ་གཟུགས་ནས་མགོ་ནས་རྐང་པ་བར་དུ་བཙལ་ག་ཕྱིན་པས་ན་ཕུང་པོ་ཟེར་དེ་ག་པར་བཙལ་ག་འགྲོ་གི་རེད་ཡ། ཕུང་པོ་ཟེར་བཙལ་ག་ཕྱིན་ན་ཇི་ལྟར་ང་ཚོ་གཟུགས་མགོ་རྐང་པ་ལག་པ་ཟེར་ཅིག་མིང་བཏགས་ཀྱི་ཡོད་རེད་ཅེས་བཙལ་ག་ཕྱིན་ད་ཡ། མགོ་ཟེར་དེ་བཙལ་བས་ན་མགོ་ཟེར་དེ་བཙལ་བས་ན་ག་པར་བཞག་དགོས་རེད། ཨ་མཆོག་དང་ད་གང་ག་ནས་བཙལ་ཡོང་དུས་ག་ལ་མགོ་ཟེར་ཅིག་བཞག་ས་རྙེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་མགོ་ཟེར་དུས་དངོས་པོ་བདག་ཉིད་ཅན་དངོས་པོ་ཁོ་རང་རེད་བ། དངོས་པོ་ཁོ་རང་ལ་དཔྱད་པ་བྱས་ཡོང་དུས་དངོས་པོ་ཁོ་རང་གི་ཚུ་རོལ་དུ་ད་དེའི་ནང་ལོགས་ནས་ཚུར། དེ་འདྲའི་ཆོས་ཅན་དེ་འདྲའི་ཅིག་མགོ་ཟེར་གྱི་ཡོད་རེད། ཆོས་ཅན་དེ་འདྲའི་ཅིག་ལ་ཡང་ཨ་མཆོག་ཟེར་གྱི་ཡོད་རེད། ཆོས་ཅན་དེ་འདྲའི་ཅིག་ལ་ལག་པ་ཟེར་གྱི་ཡོད་རེད་ཟེར་ཅིག་རྙེད་ཡོད་རེད་ཡོད་མ་རེད་པ། མེད་པ་དེའི་ཕྱིར་འཇིག་རྟེན་ན་ཡོད་དེ་ཡག་གི་གྲགས་ཚོད་ཀྱི་དངོས་པོ་དེ་ཚོ་འདི་ག་རང་དཔྱད་པ་མ་བྱས་པ་བཞག་ཡ་རེད་མ་གཏོགས་དཔྱད་པ་བྱས་ན་རྙེད་ཡོད་མ་རེད། རེད་བ། མ་བརྟགས་མ་དཔྱད་པའི་ཚུལ་བཞག་དགོས་རེད། རེད་བ། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་གསུངས་འདུག་བ། ཐ་སྙད་དེ་ལ་ཐ་སྙད་བདེན་པ་དེ་ཚོ་དཔྱད་པ་བྱས་ན་རྙེད་ཡོད་མ་རེད། མ་བརྟགས་མ་དཔྱད་པའི་ཚུལ་དུ་བཞག་དགོས་རེད་གསུང་ཡ་ཅིག་རེད་བ། རེད་བ། ད་རང་ངོས་ནས་གྲུབ་པ་ཡིན་ན་དཔྱད་པ་བྱས་ནས་རྙེད་ཡོད་དགོས་རེད། དེ་རྙེད་འདུག་གས་ད་སྐད་ཆ་དྲི་དགོས་རེད་བ། རེད་བ། རང་ངོས་ནས་གྲུབ་པ་ཡིན་ན་ཁོ་རང་ཚུར་ངོས་དུ་བས་དཔྱད་པ་བྱེད་སའི་གི་དངོས་པོ་དེ་ཕར་དཔྱད་པ་བྱེད་སའི་དངོས་པོ་དེ་བཞག་དེ་ལ་ཕར་དཔྱད་པ་བྱེད་དུས་ཚུལ་དེའི་དཔྱད་པ་བྱེད་སའི་དངོས་པོ་དེའི་གི་སྟེང་དུ་ཚུལ་དེ་དངོས་པོ་དེ་རེད་ད་ཟེར་ཡ་ཅིག་གི་མཛུབ་གུ་བཙུགས་ས་འདྲ་བོ་ཅིག་རྙེད་ཡ་འདུག་གས་ཟེར་ན་རྙེད་ཡ་མི་འདུག་བ། དེ་འདྲ་ཡིན་ཙང་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་དུས་ག་ལ་ཐ་སྙད་བདེན་པའི་ཆོས་དེ་ཚོ་མ་བརྟགས་མ་དཔྱད་པའི་ཚུལ་དུ་བཞག་རྒྱུ་རེད་མ་གཏོགས་དཔྱད་པ་བྱས་ནས་བཞག་ཡ་ཡོད་མ་རེད། དཔྱད་པ་བྱས་ནས་རྙེད་ཡོད་མ་རེད་གསུངས་རེད་བ། དེ་ཡིན་དུས་ངས་ད་ལྟ་ཞུས་པ་ནང་བཞིན་བྱས་འཁོར་འདས་ལ་སོགས་པ་འཁོར་བ་དང་མྱང་འདས་དང་ག་རེ་ག་རེ་ཡིན་ན་ཡང་མ་བརྟགས་མ་དཔྱད་པའི་ཚུལ་དུ་བཞག་དགོས་ཀྱི་རེད་བ། མ་བརྟགས་མ་དཔྱད་པའི་ཚུལ་དུ་བཟང་དང་ངན་དང་གང་ག་བཞག་དགོས་ཀྱི་རེད་མ་གཏོགས་བརྟགས་ཤིང་དཔྱད་པའི་ཚེ་ན་བཟང་ཡོད་མ་རེད་ངན་ཡོད་མ་རེད། དེ་འདྲའི་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་རང་ངོས་ནས་གྲུབ་པ་བཞག་པས་ན་ད་དེ་འདྲའི་ཅིག་མཚུངས་དཔྱད་པ་བྱེད་པ་དེ་རྙེད་རྒྱུ་ཡོད་དགོས་ཀྱི། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་གྲུབ་པར་ཐལ་བ་ཟེར་དོ། རིགས་པས་དཔྱད་པ་བྱས་ནས་རྙེད་ཡོད་པ་ཅིག་དགོས་དེ་མི་འདུག་ག། དེ་གཅིག་བྱས་རེད་བ། དེ་ནས་དེ་གཞུག་གུ་དེ་ལ་ཡང་། དེ་ནས་དོན་དམ་པར་སྐྱེ་བ་མི་འགེགས་པ་དང་ཐལ་བ་ཟེར་དུས་ག་ལ། ད་ཁོ་རང་ངོས་ནས་གྲུབ་པ་ཡིན་པ་ཡིན་ན། ཁོ་ཡོད་སྟེང་ནས་གྲུབ་པ་ཡིན་པ་ཡིན་ན། ད་རིགས་པ་ལ་བརྟེན་ནས་ཁོ་འགོག་མ་ཐུབ་ཡ་ཐལ་བ་ཡིན་དགོས་རེད། ཁོ་མེད་པ་བཟོ་མ་ཐུབ་ཡ་ཅིག་རེད་བ། དེ་ག་རང་ཅིག་གི་གནས་དགོས་ཡ་ཅིག་རིགས་པ་སྤྱིར་བཏང་ང་ཚོ་རིགས་པ་བཀོད་ཡ་དེ་ག་རེ་ཟེར་ན། རིགས་པ་བཀོད་ཡ་དེ་དེ་འགོག་ཡ་གི་ཆེད་དུ་རིགས་པ་བཀོད་ཀྱི་ཡོད་རེད་བ། དེ་བཀག་ཡ་གི་ཆེད་དུ་རིགས་པ་བཀོད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་དོན་དམ་དཔྱོད་བྱེད་རིགས་པ་ལབ་དུས་ག་ལ་གནས་ལུགས་བདེན་མེད་གཏན་ལ་འབེབས་པའི་རིགས་པ་དེ་ཆགས་བསྡད་ཡོད་རེད་བ། གནས་ལུགས་བདེན་མེད་གཏན་ལ་འབེབས་པའི་རིགས་པ་དེ་གིས་གནས་ལུགས་བདེན་མེད་གཏན་འབེབས་བྱེད་ཐུབ་པའི་དང་དེའི་དགག་བྱ་དེ་བཀག་མ་ཐུབ་པ་ཡིན་ན་དེ་རིགས་པ་དེ་ད་ཕན་ཐོགས་མ་སོང་བ། དེ་ཡིན་དུས་ག་ལ་རིགས་པ་དེ་གིས་དེ་རིགས་པ་དོན་དམ་དཔྱོད་བྱེད་རིགས་པ་དེ་ནུས་མེད་ཐལ་བའི་སྐྱོན་ཡོད་རེད། ད་རང་ངོས་ནས་གྲུབ་པ་བཞག་པ་ཡིན་ན། རང་ངོས་ནས་གྲུབ་པ་བཞག་པ་ཡིན་ན་དོན་དམ་དཔྱོད་བྱེད་རིགས་པ་དེ་ནུས་མེད་དུ་ཐལ་བའི་ཐལ་བ་དེ་ཡོང་གི་རེད། ད་དེ་རྩ་བ་དེ་དེ་རེད། རྩ་བ་དེ། དེ་ཉིད་བཀག་སོགས་རིགས་པ་འགའ་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པས། རིགས་དེ་ཐ་སྙད་དུ་ཡང་རིགས་མིན་པས། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་གྱུར། བྱས་ཙང་ད་དེ་གི་རྩ་བ་དེ་གི་ད་རིགས་པ་གསུམ་པ་དེ་རེད་བ། ཐལ་བ་གསུམ་པ་དེ། ཐལ་བ་གསུམ་པ་དེ་ཐལ་བ་ཟེར་དུས་སྐྱོན་ཡོད་ཆ་ད་སྐྱོན་གྱི་སྐྱོན་ཡོང་གི་ཐལ་བ། ད་སྐྱོན་ཡོང་གི་རེད་ཟེར་རོ། ཉེས་པ་ཡོང་གི་རེད་ཟེར་སྦྱོར་བ། ཉེས་པ་ཡོང་གི་ད་རྩ་བ་གསུམ་པ་དེ་དོན་དམ་པར་སྐྱེ་བ་མི་འགེགས་པའི་ཐལ་བ་ཟེར་དུས་ག་ལ། ད་དོན་དམ་དཔྱོད་བྱེད་རིགས་པ་དེ་ལ་བརྟེན་ནས་དེ་ནས་རང་ངོས་ནས་གྲུབ་པའི་སྐྱེ་བ་དེ་མི་ཁེགས་པའི་ཐལ་བའི་ཐལ་བ་ཡོང་གི་རེད་གསུང་ཡག་གི་ད་དེ་རེད་བ། དེ་ཡིན་དུས་ག་ལ་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་གྱུར་ཟེར་ཚིག་གི་ཐ་མ་དེ་གི་ད་མྱུ་གུ་ལ་སོགས་པ་ད་འདུས་བྱས་ཀྱི་ཆོས་དེ་ཚོ་ད་རང་བཞིན་གྱིས་གྲུབ་པའི་སྐྱེ་བ་གང་ཡིན་པ། འགྱུར་གྱི་རེད་འགྱུར་གྱི་མ་རེད་ཟེར། འགྱུར་གྱི་མ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། རང་ངོས་ནས་གྲུབ་པའི་སྐྱེ་བ་ཡོད་མ་རེད། ད་འདུས་བྱས་ཀྱི་ཆོས་དེ་ཚོ་རང་ངོས་ནས་གྲུབ་པའི་སྐྱེ་བ་བཞག་གི་རེད་བཞག་གི་མ་རེད་ཟེར་ན་བཞག་གི་མ་རེད། རང་ངོས་ནས་གྲུབ་པའི་སྐྱེ་བ་མི་འགྱུར་བའི་ཕྱིར། རེད་བ། མི་འགྱུར་བའི་ཕྱིར། ད་དེ་ཉིད་བཀག་སོགས་རིགས་པ་འགའ་ཞིག་གིས་ཟེར་དུས་ག་ལ། དེ་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཉིད་ཀྱིས་རེད་བ། ད་དོན་དམ་དཔྱོད་བྱེད་རིགས་པ་ལ་མང་པོ་ཡོད་རེད་བ། རིགས་པའི་རྒྱལ་པོ། ད་རིགས་པ་དེ་ལ་ཡང་རིགས་པ་ལྔ་བཤད་ཀྱི་ཡོད་རེད་བ། རིགས་པ་ལྔ་བཤད་པའི་ནང་ནས་རིགས་པའི་རྒྱལ་པོ་འདྲ་བོ་རྟེན་འབྲེལ་གྱི་རྒྱལ་པོ། ད་རྟེན་འབྲེལ་གྱི་གཏན་ཚིགས་དེ་རེད་བ། ད་མྱུ་གུ་ཆོས་ཅན། མྱུ་གུ་ལ་སྦྱར་བས་ན་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་དེ་འདྲའི་གི་སྒྲུབ་བྱེད་ཀྱི་གཏན་ཚིགས་དེའི་གི་རིགས་པ་དེ་ལ་བརྟེན་ནས་དེ་ནས་མྱུ་གུ་རང་ངོས་ནས་གྲུབ་པ་བཞག་པས་ན་དེའི་སྒྲུབ་བྱེད་དེ་ལ་བརྟེན་ནས་དེ་ནས་མྱུ་གུ་རང་ངོས་ནས་གྲུབ་པ་འགོག་མི་ཐུབ་པའི་ཐལ་བའི་སྐྱོན་ཡོད་རེད། རེད་བ། རང་ངོས་ནས་གྲུབ་པ་མྱུ་གུ་རང་ངོས་ནས་གྲུབ་པའི་སྐྱེ་བ་བཞག་པས་ན། མྱུ་གུ་ཆོས་ཅན་བདེན་པར་མེད་དེ་རིགས་པའི་ད་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ལབ་པས་ན་གཏན་ཚིགས་དེ་བཀོད་པའི་རིགས་པ་དེ་ལ་བརྟེན་ནས་དོན་དམ་པ་ད་རང་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་མི་འགོག་པ་ཐལ་བས་མི་འགོག་པ་ཐལ་གྱི་རེད། བྱས་ཙང་ད་རང་ངོས་ནས་གྲུབ་པ་བཞག་པས་ན་རིགས་པ་དེ་གནོད་བྱེད་རིགས་པ་དེ་གིས་གནོད་མི་ཐུབ་པའི་ཐལ་བའི་སྐྱོན་ཡོང་གི་རེད། དེ་འདྲ་ཡིན་ཙང་ད། རང་ངོས་ནས་གྲུབ་ཡོད་མ་རེད། རང་ངོས་ནས་མ་གྲུབ་སྟེ་རིགས་པ་དེ་ལ་བརྟེན་ནས་རང་ངོས་ནས་མེད་པ་གཏན་འབེབས་བྱེད་ནུས་པའི་ཕྱིར། ད་དེ་རེད་བ། དོན་དག་ངོ་མ་དེ་རེད་བ། དེ་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པ་དེ་ལ་བརྟེན་ནས་མྱུ་གུ་བདེན་མེད་སྒྲུབ་ཐུབ་ཡ། མྱུ་གུ་བདེན་མེད་རྟོགས་པའི་གི་ད་རྗེས་དཔག་ཚད་མ་སྐྱེ་ཐུབ་ཡ། དེ་ནས་མཐའ་ལ་ཡང་མྱོང་བ་ཐོན་ཐུབ་ཡ་དེ་ད་རིགས་པའི་རྒྱུ་མཚན་རིགས་པ་དེ་ལ་བརྟེན་ནས་དེ་ནས་མཐར་མངོན་སུམ་དུ་མཐོང་ཡ་ཅིག་ཡིན་དགོས་རེད་བ། དེ་ཡིན་དུས་ག་ལ། ད་དེ་གསུང་གི་ཡོད་རེད། ད་རིགས་པ་གསུམ་པ་དེ་འདི་རེད། རིགས་པ་གསུམ་པ་དེ། དེའི་འོག་གི་རྩ་བ་དེ་དེ་རྒྱབ་དེ། རྒྱབ་མི་འདུག་རྩ་བ་དེ་བར་དུ་ཡིན་པ། ཨོ་དེ་རེད་བཞག་ལེ། ད་དེ་ཡིན་དུས་ད། རིགས་པ་གསུམ། རང་ངོས་ནས་གྲུབ་པ་ཁས་ལེན་པ་ཡིན་ན། འཕགས་པའི་མཉམ་གཞག་དེ། ངོ་བོ་མེད་པ་བཟོ་མཁན་གྱི་རྒྱུ་དག་འགྲོ་གི་འདུག་སྐྱོན་གཅིག་ཡོང་གི་འདུག་གཅིག་བྱས། དེ་ནས་དཔྱད་པ་བྱས་ནས་རྙེད་ཡ་ཡོད་པར་ཐལ་བའི་སྐྱོན་གཅིག་ཡོང་གི་འདུག་གཉིས་བྱས། དེ་ནས་དོན་དམ་དཔྱོད་པའི་རིགས་པ་དེ་ཉིད་ཀྱིས་དེ་འགོག་ཐུབ་ཀྱི་མི་འདུག་འགོག་མི་ཐུབ་པར་ཐལ་བའི་སྐྱོན་ཡོང་གི་འདུག་བྱས་ནས་སྐྱོན་གསུམ། སྐྱོན་གསུམ་ཉེས་པ་གསུམ་བཤད་ཡ་དེ་རང་ངོས་ནས་གྲུབ་པ་ཁས་ལེན་པའི་ཉེས་པ་གསུམ་ཡོང་གི་རེད། རེད་བ། ཉེས་པ་གསུམ་ཐལ་བའི་ད་རིགས་པ་གསུམ་རིགས་པ་གསུམ་དང་རིགས་པ་གསུམ་ཟེར་དུས་ག་ལ་ད་ཅིག་གི་རང་ངོས་ནས་གྲུབ་པ་ཁས་ལེན་ཚར་སོང་ན་སྐྱོན་དེ་འདྲས་དེ་འདྲས་ཡོང་གི་འདུག་བྱས་ནས་ཉེས་པ་བཤད་བཞག་པ་ད་རྩ་བའི་ཚིག་གསུམ་དེ་རེད། རྩ་ཚིག་གསུམ་དེ། རྩ་ཚིག་གསུམ་དེ། འོ་ཡ་ད་ནི་དེའི་བར་དུ་བཞག་པ་རེད། རྩ་བ་དེའི་བར་དུ་འགྲོ་རེད་བ། རྩ་བ་དེའི་བར་དུ། འོ་ཡ་ཡ།